རྗེས་ཤུལ་ལྷག་བསྡད་པ་དེ་དེ་ངུས། སྡུག་སྐད་རྒྱབ་དེ་འདྲ་ཞིག་བསྡད་རྒྱུ་རེད། ཨ་ནི་སོ་སོའི་སེམས་འཕྲེང་བཞིན་དུ་ད་སྡུག་སྐད་རྒྱབ་བྱས་ད་མི་ཚེ་འདི་ཁ་སྐད་བྱུང་མ་སོང་ཟེར་ནས་ད་ཁ་ཆེམས་ད་ཁ་ཆེམས་བཤད་ཡ་དེ་ཡིན་པ་རེད། གཏམ་གྱི་ཐ་མ་ཁ་ཆེམས་དང་སྡུག་སྨྲས། ཉམ་ཐག་བཞིན་དུ་ཨུ་ཚུགས་ཀྱིས་སྨྲས་ཀྱང་། ལྕེ་དབང་སྐམ་པ་ཡིན་དུས་ད་གོ་བརྡ་སྐད་ཆའི་གོ་བརྡ་མ་འཕྲོད་པ། ད་ལག་བརྡ་ཚུན་ཆད་བྱས་ནས་བྱེད་དགོས་ཡ་རེད་བ། ཨ་ནི། ད་འགྲོགས་པའི་ཐ་མ་དེ་ད་གཅིག་གཅིག་ཨ་ནི་སྐད་ཆ་བཤད་མ་ཐུབ། ཨ་ནི་ད་ལག་པ་ནས་འཇུས་བྱས་ལག་པ་ཉབ་སུ་ཉབ་སུ་བྱས་བྱས་ད་དེ་འདྲ་ཞིག་ངང་ནས་ཨ་ནི་ཐ་མའི་གུཌ་བྷའི་ཟེར་ཡ་དེ་ཟེར་ཡ་ཡིན་པ་རེད། རེད་བ། ཨ་ནི་མི་འདུག་བ། ད་དེའི་བྲལ་ཡག་དེ་ང་ཚོ་ལུང་པ་གཅིག་ནས་གཅིག་ལ་ཕྱིན་པའི་ཁ་ཐུག་ལ་གུཌ་བྷའི་ཟེར་ག་བྱེད་པ་དེ་ཁོ་རང་ད་ཡང་མུ་མཐུད་ཐུག་ཡག་གི་ཐབས་ཤེས་ཤིག་ཡོད་རེད་བ། ཁ་ཚོ་ཁ་པར་ཞིག་བཏང་པ་ཡིན་ནའི་ལས་སླ་པོ་ཐུག་ཡག་ཡོད་རེད། ད་དེ་ཉིན་མོ་དེ་རྟེན་འབྲེལ་རེད། ཤི་གསོན་རྟེན་འབྲེལ་ཆགས་པ་རེད། ག་གེ་ཟེར་མི་འདུག་བ། ད་བས་ག་སོགས་རེད་བོད་ཀྱི་གུཌ་བྷའི་བས་གཏན་འཇགས་ཀྱི་ད་གུཌ་བྷའི་དེ་ཞུས་པ་རེད། ད་འདི་འགྲོ་རྒྱུ་རེད་ཅེས་སོང་བ། དེ་འདྲའི་ཅིག་གི་ངང་ལ་ཡ། མགྲིན་པ་གྲེ་སོར་སོར་སོར་གྱི་སྒྲ་བཅས། དབུགས་ཀྱི་རྒྱུ་བ་ཇེ་བྲེལ་དུ་བརྩེགས་ནས་པི་ཝང་རྒྱུད་ཐག་ཆད་པ་ཞིག་ཆད་དེ་ཚེ་འདི་ཐ་མ་རྫོགས་པར་ཤོག་འོང་གསུངས་ཡ་ད་དེ། དེ་ལ་ཡ་ནི་དབུགས་དེ་ཇེ་བྲེལ་ཇེ་བྲེལ་ལ་ཡ་ཕྱིན་བྱས། དེ་ནས་དབུགས་ཆེན་པོ་ཅིག་མར་བཏང་ཡར་རྔུབ་ཡ་མེད་པ་བྱས་ཤི་འགྲོ་བ་ཡིན་པ་རེད། ད་ཚེ་འདིའི་སྣང་བ་དེ་འདུག་པ་རེད། ཨ་ནི་རྗེ་བཙུན་མི་ལས་གསུངས་པ་ནང་བཞིན། ཨ་ནི། རོ་བཞིན་འཇིགས་སུ་རུང་བ་དེ། རྣལ་འབྱོར་ལུས་ཀྱི་རྩ་ན་གདའ་གསུངས་པ་ནང་བཞིན་གྱི་ང་ཡི་ལུས་ཟེར་ནས་པའི་ནམ་རྒྱུན་པའི་གཅེས་པོ་ཞེ་པོ་བྱས་བསྡད་ཡག་གི་ལུས་འདི་ད་རོ་ཆགས་པ་ཡིན་པ་རེད། རེད་བ། ཨ་ནི་དེ་ཉན་སའི་ནང་ལ་གསུངས་པ་ནང་བཞིན་རེད། ད་རོ་དེ་ཉི་མ་གཅིག་འགྲོ་དུས། རྣམ་པར་བརྡོས་པ། རྣམ་པར་ཕམ་པ། རྣམ་པར་འབུས་བཤིག་པ། རྣམ་པར་ཟོས་པ། ད་དེ་དེ་ནི་ག་རེ་དགོས་རེད། ཨ་ནི་རྣམ་པར་དམར་བ། ད་འདུག་འགྲོ་བསྡད་ཀྱི་འདུག་བ། ད་འདུག་ཟེར་ནས་ཨ་ནི་ད་ག་ས་དེ། བླ་མ་རུ་ཕྱིན་པ་ཡིན་ན་སྤུར་དང་སྤུར་ཤིང་བཟང་གོས་ཀྱིས་བཏུམས་ཀྱང་བསྲེག་ཁང་ནང་དུ་འོང་དུས་ཤོག་འོང་གསུང་ཡང་འགྲོ། དེ་མེད་ན་ཨ་ནི་པའི་བྱ་ཁྱི་པའི་ལྷག་མེད་ཟ་དུས་ཤོག་འོང་གསུང་ཡང་འགྲོ། ད་གང་ལྟར་ཡིན་ནི་བྱ་གཏོར་བྱེད་ཡ་སོར་བྱེད་ནི་རེད། གང་ལྟར་ག་ཡིན་ནི་མེད་ནི་འོ་ད་ཉི་མ་ཁ་ཤས་ཤིག་གོ་རོ་དེ་ཡ་མཐོང་ཡ་མེད་དེ་བ། ཨ་ནི་སྙན་པའི་མིང་གི་ཐོག་མ་དང་ཐ་མར་ཚེ་འདས་དེ་ཉིད་ཟེར་བ་ཤོག་འོང་། ནམ་རྒྱུན་ང་རང་ཚོས་ཅིག་བཀྲ་ཤིས་ཟེར་ཡ་རོ་ཅིག་བསྟན་འཛིན་ཟེར་ཡ་རོ་ཅིག་གི་དེ་མིང་དེ་ཐོས་ནས་པའི་མི་དེའི་སྣང་བ་དེ་ཡ་ཤར་བྱས་པའི་སེམས་ལ་དགའ་སྣང་སླེབས་ཡ་རོ་ཁོ་ཡེ། ཨ་ནི་དེའི་ཉིན་མོ་དེ་ནས་ཚེ་འདས་བསྟན་འཛིན་དེ་ཉིད་ཟེར་ཡ་ཆགས་ཀྱི་ཡོད་པ་རེད། གཏམ། སྙན་པའི་མིང་གི་ཐོག་མ་དེ་ལ་ཚེ་འདས་ཟེར་ཡ་གཅིག་སྙན་པའི་མིང་གི་མཇུག་དེ་ལ་དེ་ཉིད་ཟེར་ཡ་བཞག་བྱས། ཚེ་འདས་བསྟན་འཛིན་དེ་ཉིད་ཟེར་ཡ་གཅིག་ཡོང་གི་རེད་བྱ་བ་རེད། ཨ་ནི་སོ་སོ་གསོན་པའི་རིང་དེ་ལ་ཡ་ལྟོ་གོས་རེད་པའི་ཁ་ས་པའི་སྡིག་སྡུག་གཏམ་ངན་ཁྱད་དུ་བསད་ནས་སྒྲུབ་སྒྲུབ་སྒྲུབ་པའི་ཨ་ནི་ཅ་ལག་ནོར་དང་ཅ་ལག་དེ་གྱིས་དེ་ཨ་ནི་ཤུལ་ལུས་དེ་གྱིས་དེ་ཉི་མ་གཅིག་གཉིས་ཅིག་སེམས་ཁྲལ་རུ་བྱས། ཉི་མ་གཅིག་གཉིས་ཕྱིན་པའི་གཞུག་གུ་ད་བགོ་བཤའ་རྒྱག་དགོས་ལ། ཨ་ནི་ཁ་ཤས་ཟེར་ན་མཆོད་འབུལ་མང་ཙམ་བྱེད་དགོས་ཟེར་རོ། ཁ་ཤས་ཟེར་ན་མཆོད་འབུལ་ཞེ་དྲག་མ་བྱེད་བཏང་སོང་བགོ་བཤའ་བྱེད་དགོས་ཟེར་ཏེ་ད་དཔེ་བཤད་ཀྱི་རེད་བ་ཡ། ཨ་ནི་དེའི་དོན་དག་ལ་རྒྱག་རེས་རྒྱག་ཡ། ཁྱི་ཟ་ལ་མ་ཆད་པའི་བཟོ་བྱས་བྱས་ད་ཡོང་བསྡད་འདུག་བ། དཔེ་ཐབས་སྐྱོ་པོ། ཆག་པོ་མ་བྱེད། ཉི་མ་གཅིག་གཉིས་སེམས་ཁྲལ་བྱས། ཨ་ནི་ཉི་མ་གཅིག་གཉིས་གཞུག་གུ་དཔེ་ག་གེ་ད་དངོས་པོ་ཁོ་རའི་སྒང་ནས་ཨ་ནི་ཆགས་སྡང་ཕྱོགས་རིས་ཀྱི་ཨ་ནི་འཁྲུག་པ་བརྒྱབ་བསྡད་ཡ་བཟོ་རོ། དེ་འདྲ་རེད། ཨ་ནི་ཅིག་ཞྭ་གོས། ཞྭ་དང་གོས་དང་ཅིག་ལྷམ་ལ་སོགས་པ་དེ་དེ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ལ་ཕར་འཐོར་བྱས། ད་འདུག་སེ་འགྲོ་རྒྱུ་རེད། དེ་ནས་ལོ་རབས་གཅིག་གཉིས་ཤིག་རིང་ལ་ཡ་མི་དེའི་མིང་འདི་ཤོད་ཡག་རེད། དེ་ནས་ག་ཚོད་ཟེར་ནས་མིང་འདི་བརླག་འགྲོ་རྒྱུ་རེད། ད་འདུག་སེ་འགྲོ་རྒྱུ་རེད། རེད་བ། འོ་ད་དེས་མཚོན་པའི་ར་ད་དེས་མཚོན་པའི་ད་གང་ལྟར་ཅིག་འཆི་བ་ཐོག་ཏུ་བབས་པའི་གནས་སྐབས་ལ་ཡ་འགྲོ་སྟངས་རུ་ག་འདྲས་ཡིན་པ་དེ་ནི་ཨ་ནི་བློ་ལ་ཡ་ཤར་བ་བྱས། བློ་ལ་ཤར་བ་བྱས་ནས་ད་ང་རང་ཡང་དེའི་ཆོས་ཅན་ལས་མ་འདས་པ་རེད་བསམ་པ། འདི་ལྟ་བུའི་ཆོས་ཅན་ལས་མ་འདས་པ་རེད་བསམ་པ་ཅིག་འདུག་བསམ་བློ་བཏང་པ་ཡིན་ན་ཨ་ནི་འཆི་བ་དེ་ཅིག་གསོད་པ་རུ་ཆགས་ཀྱི་འདུག་བ། དེ་འདྲའི་ཞིག་གི་ངང་ནས་ཨ་ནི་ནམ་འཆི་ངེས་མེད་བསམ་བློ་བཏང་ཡ་དེ་བྱས་ན་ཏོག་སེམས་ནང་ལོགས་ལ་ཚོར་བ་ཤུགས་ཆེ་ཡོང་ཚོར་བ་རྣོན་པོ་ཡོང་ཡ་ད་ཁྱད་པར་ཡོད་པ་རེད། ད་ནམ་འཆི་ངེས་མེད་བསམ་པ་ནི། འོ་ཡ། ད་ནམ་འཆི་ངེས་མེད་བསམ་པ་ནི། དེ་རིང་ཕན་ཆད་རྒྱ་ཚུན་ཆད་ལ་འཆི་བ་འོང་བ་ངེས་ཤིང་། དེའི་བར་གྱི་ཞག་གང་ལ་འོང་མ་ངེས་པས། དེ་རིང་ལྟ་བུ་ལ་འཆི་མི་འཆི་གང་དུ་ཡང་ཐག་མི་ཆོད་མོད། འོན་ཀྱང་བློས་འཆི་བའི་ཕྱོགས་བཟུང་ནས། དེ་རིང་འཆི་སྙམ་པའི་བློ་སྐྱེ་དགོས་ཏེ། དེ་རིང་མི་འཆི་སྙམ་པ་དང་ཕལ་ཆེར་མི་འཆི་སྙམ་པ། བློས་མི་འཆི་བའི་ཕྱོགས་བཟུང་ན་ཚེ་འདིར་སྡོད་པའི་གྲབས་བྱེད་བྱེད་དེ་འཇིག་རྟེན་ཕྱི་མའི་གྲབས་བྱེད་པ། མི་འོང་བས་དེའི་བར་དུ་འཆི་བདག་གིས་བཟུང་ནས་མྱ་ངན་དང་བཅས་བཞིན་དུ་འཆི་དགོས་པའི་ཕྱིར་རོ། ཉི་མ་རེ་རེ་བཞིན་འཆི་བའི་གྲབས་བྱས་ན་ནི་འཇིག་རྟེན་ཕ་རོལ་གྱི་དོན་མང་པོ་འགྲུབ་པས་མ་ཤི་ན་ཡང་དེ་བྱས་པ་ལེགས་ལ། ཤི་ན་ནི་ཁྱད་པར་དུ་ཡང་དེ་དགོས་པ་ཡིན་ནོ། དཔེར་ན་རང་ལ་གནོད་པ་དྲག་པོ་བྱེད་པའི་དགྲ་ཆེན་པོ་ཞིག་དུས་འདི་ནས་ལོ་འདིའི་བར་ལ་འོང་བ་ནི་ཐག་ཆོད་ལ། ཞག་གང་ལ་འོང་མི་ཤེས་ན་ཞག་རེ་རེ་ནས་དོན་དེའི་ཟོན་བྱ་དགོས་པ་དང་འདྲའོ། ཞག་རེ་རེ་ནས་དེ་རིང་འཆི་སྙམ་པའམ་ཐ་ན་དེ་རིང་ཕལ་ཆེར་འཆི་སྙམ་པ་བྱུང་ན་གང་དུ་འགྲོ་བའི་འཇིག་རྟེན་ཕྱི་མའི་དོན་བྱེད་ཅིང་འཇིག་རྟེན་འདིའི་སྡོད་གྲབས་མི་བྱེད་ལ། བསམ་པ་དེ་མ་བྱུང་ན་འཇིག་རྟེན་འདིར་སྡོད་པར་མཐོང་ནས་དེའི་གྲབས་བྱེད་ཀྱི་འཇིག་རྟེན་ཕྱི་མའི་དོན་མི་བྱེད་དེ། དཔེར་ན་གནས་གཅིག་ཏུ་རིང་དུ་བསྡད་སྙམ་ན་དེའི་སྡོད་གྲབས་བྱེད་པ་དང་དེར་མི་སྡོད་པར་གཞན་དུ་འགྲོ་སྙམ་ན་གང་དུ་འགྲོ་བའི་གྲབས་བྱེད་པ་བཞིན་ནོ། དེས་ན་ཉི་མ་རེ་རེ་ནས་འཆི་སྙམ་པའི་བློ་སྐྱེ་དགོས་སོ། འདི་ལ་གསུམ་ལས། འཛམ་བུ་གླིང་པའི་ཚེ་ལ་ངེས་པ་མེད་པར་བསམ་པ་ནི། སྤྱིར་སྒྲ་མི་སྙན་པའི་ཚེ་ནི་ངེས་ཀྱི། གཞན་རྣམས་རང་རང་གི་ཚེ་ཚད་ཐུབ་པའི་ངེས་པ་མེད་ནའང་ཕལ་ཆེར་ངེས་པ་མང་ལ། འཛམ་བུ་གླིང་པའི་ཚེ་ནི་ཤིན་ཏུ་མ་ངེས་པ་ཡིན་ཏེ། དང་པོ་ནི་ཚེ་ལོ་དཔག་ཏུ་མེད་པའང་བྱུང་ལ། ད་གདོད་ལོ་10་ལོན་པ་ལ་རིང་ཐར་བྱེད་དགོས་ཤིང་། ད་ལྟ་ཡང་རྒན་གཞོན་བར་མ་གང་ལ་འཆི་མ་ངེས་པར་སྣང་བའི་ཕྱིར་རོ། དེ་ལྟར་ཡང་མཛོད་ལས། འདི་ན་མ་ངེས་ཐ་མ་ནི། ལོངས་སྤྱོད་མང་དུ་ཅེས་དང་། ཚོམས་ལས། སྔ་དྲོ་སྐྱེ་བོ་མང་མཐོང་བ། ཕྱི་དྲོ་ཁ་ཅིག་མཐོང་མི་འགྱུར། ཕྱི་དྲོ་སྐྱེ་བོ་མང་མཐོང་བ། སྔ་དྲོ་ཁ་ཅིག་མཐོང་མི་འགྱུར་ཞེས་དང་། སྐྱེས་པ་བུད་མེད་མང་པོ་དག་དར་ལ་བབ་པའང་འཆི་འགྱུར་ན། དེ་ལ་མི་འདི་གཞོན་ཞེས་ཏེ། གསོན་པའི་གདེང་དུ་ཅི་ཞིག་ཡོད། ཁ་ཅིག་མངལ་དུ་འཆི་བར་འགྱུར། དེ་བཞིན་ཁ་ཅིག་བཙས་པའི་སར། དེ་བཞིན་ཁ་ཅིག་གོ་བ་ཙམ་ལ། དེ་བཞིན་ཁ་ཅིག་ཡོངས་གྱུར་ན། ལ་ལ་རྒན་དང་ལ་ལ་གཞོན། ལ་ལ་དར་ལ་བབ་པའི་མི། རིམ་གྱིས་རབ་ཏུ་འགྲོ་འགྱུར་ཏེ། འབྲས་བུ་སྨིན་པ་ལྟུང་བ་བཞིན། ཞེས་གསུངས་ཏེ། བླ་མའམ་གྲོགས་ལ་སོགས་པ་ཚེ་ཡི་མཐར་མ་ཕྱིན་པར་གློ་བུར་དུ་ཕྱི་དང་ནང་གི་འཆི་རྐྱེན་གྱི་བསམ་པ་མ་རྫོགས་པར་ཤི་བ་མཐོང་ངམ་ཐོས་པ་རྣམས་ཡིད་ལ་བྱ་ལ། བདག་ཀྱང་ངེས་པར་དེ་ལྟ་བུའི་ཆོས་ཅན་ནོ་སྙམ་དུ་ཡང་དང་ཡང་དུ་བསམ་ལ་འཆི་བའི་བློ་ཅི་སྐྱེ་བྱའོ། ནོ་ད། འཆི་བ་ཡོང་རྒྱུ་ཡིན་པ་གཏན་འཁེལ་བ་ཙམ་དུ་མ་ཟད་པས་ད་འཆི་བ་ག་དུས་ཡོང་ཆ་བྱེད་ཡ་མེད་ད་པ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་གུང་ཐང་རིན་པོ་ཆེས་ལོ་ཟླ་བ་འདི་ལ་འདི་ནང་གི་ཁ་ས། ད་ངས་ཡང་ཡང་འགྲོ་གི་མི་འདུག་ད་ག་ད་ཅིག་སོ་སོའི་པའི་མི་ཚེ་འདིའི་ཅིག་བྱ་སྒོ་བྱེད་སྒོ་འདི་ཡི་དེ་ཚགས་སུ་ཚུད་པ་བྱས་ནས། འོ་རེད། ལོ་ཟླ་བ་འདི་ལ་འདི་ནང་གི་ལས་བྱ་ཞིག་ཚགས་སུ་ཚུད་ནས་འདུག་སླར་གཙང་མའི་ཆོས་ཤིག་བྱེད་སྙམ་པ་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ལོ་འདི་དང་ཟླ་བ་འདི་དང་། ཨ་ནི་ཅིག་བདུན་ཕྲག་འདིའི་རིང་ལ་ང་དེ་འདྲ་ཞིག་བྱེད་དགོས་ཡོད། དེ་ནས་ངས་ཆོས་བྱེད་བསམ་པས་དེ་འདྲའི་གི་བསམ་པ་འདི་ཨ་ནི་ཕུང་ཡག་གི་ཉེན་ཁ་ཡོད་རེད་གསུང་བ་རེད། སླར་གཙང་མའི་ཆོས་ཤིག་བྱེད་ཀྱི་ཡིན་བསམ་བསྡད་ཡ་འདི་ཐམས་ཅད་བསླུ་བའི་ཕུང་འདྲེ་ཡིན། ག་རེ་ཟེར་ལབ་ན། ཚེ་འདི་སྣང་གི་བྱ་བ་ཆུ་གཉེར་འདྲ། གཅིག་བསྡད་ཅིག་གཅིག་ཟིན་ཏེ་འོང་། གཅིག་གིས་ནོན་ཏེ་འོང་། དེ་སྒྲུབ་ཀྱིན་སྒྲུབ་ཀྱིན་མང་དུ་འགྲོ། ད་བཙན་ཐབས་སུ་བཅག་ན་མི་ལེགས་སམ། ཚེ་འདི་སྣང་གི་བྱ་བ་ཟེར་ཡ་དེ་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་བསྡད་པ་ཅིག་སོ་སོའི་བསམ་བློའི་ནང་ལ་ད་འདི་ཚར་སོང་ན་ཨེ་ནི་ངས་ལས་ཀ་ད་བཞག་བསམ་པར་བྱས་ནས་ཡང་ཁོ་གཅིག་གི་གཞུག་གུ་གཅིག་མཐུད་གཅིག་ཁོ་རྟེན་འབྱུང་ནི་རྟེན་འབྱུང་རང་རེད། རྐྱེན་གཅིག་གིས་ཡང་རྒྱུ་རྐྱེན་གཅིག་གིས་ཡང་ག་སོགས་རེད་པས་འབྲས་བུ་གསར་པ་ཞིག་སྐྱེ། འབྲས་བུ་དེས་ཡང་རྒྱུ་རྐྱེན་བྱས་ནས་ཡང་འབྲས་བུ་གསར་པ་གཞན་ཞིག་དྲངས་ཡོང་། ཡང་དེས་རྒྱུ་རྐྱེན་བྱས་ནས་ཡང་འབྲས་བུ་གཞན་ཞིག་དྲངས་ཡོང་ནས་ཁོ་རྫོགས་རྒྱུ་མེད་པ་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ད་ཆུ་ཡི་གཉེར་མ་ནང་བཞིན་རྫོགས་རྒྱུ་མེད་བསྡད་པ་རེད། ད་དེ་ད་སོ་སོ་བཙན་ཐབས་སུ་ད་དེ་ཡིན་བསམ་པའི་མཚམས་རུ་བཅད་ནས་བཞག་ན་མ་གཏོགས་ཡོང་ཡ་མེད་པ་རེད། ཨོ་དེ་འདྲ་གསུངས་པ་རེད། དེ་འདྲ་ཡིན་དུས། ཆོས་བྱེད་ཀྱི་སང་ཉིན་ཆ་གྱི་བར། འཆི་དུས་ཀྱི་དེ་རིང་སླེབས་ཉེན་ཆེ། ད་རང་མགོ་རང་གིས་མ་བསྐོར་བར། ཆོས་བྱེད་ན་དེ་རིང་ཉིད་ནས་གྱིས་ཟེར་ནས་གསུང་ཡ་དེ། ད་སང་ཉིན་ཆོས་བྱེད་ཀྱི་ཡིན། སང་ཉིན་ཆོས་བྱེད་ཀྱི་ཡིན། གཞུག་གུ་ཆོས་བྱེད་ཀྱི་ཡིན་ཟེར་ནས་ལབ་བསྡད་ཡག་གི་སང་ཉིན་འདི་ཤར་ཤར་གོང་ལ་ད་འཆི་རན་པ་རེད་ཟེར་ཡག་གི། ད་དེ་རིང་འཆི་གི་རེད་ཟེར་ཡག་གི་དེ་རིང་གི་ཉིན་མོ་འདི་ཨ་ནི་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཆོས་བྱེད་ན་ད་ལྟ་ཉིད་ནས་གྱིས་གསུངས་ཏེ། སོ་སོ་སེམས་ཐག་བཅད་ནས། ད་ཆོས་བྱེད་ན་དེ་རིང་ཉིད་ནས་སྒྲུབ་གསུང་ཡག་གི་ཆོས་བྱེད་ཟེར་ཡག་འདི་བསམ་པ་བསྒྱུར་བཅོས་བཏང་སྐད་ཆ་རེད་མ་གཏོགས་འདུག་ས་སྤོས་པའི་སྐད་ཆ་མ་རེད། རྟགས་ཆ་ལུགས་བརྗེ་བའི་སྐད་ཆ་མ་རེད། གཙོ་བོ་ཆོས་ཟེར་ཡག་དེ་སེམས་ནས་བྱ་ཡིན་དུས་ཙང་ནས་ཉི་མ་དེ་རིང་ནས་བཟུང་སྟེ་སྡིག་པའི་བློ་སྐྱེ་ཡོང་དུས་སྡིག་པའི་བསམ་པ་སྐྱེ་ཡོང་དུས་དེ་ལ་གཉེན་པོ་བསྟེན། ག་ཚོད་ཐུབ་ཐུབ་ཀྱི་ཉུང་རུ་བཏང་ཤུགས་ཆུང་རུ་བཏང་། དགེ་བའི་སེམས་ཨུ་ཚུགས་རྒྱབ་བྱས་བཅོས་མ་ཚུན་ཆད་ཀྱི་ཐོག་ནས་མ་སྐྱེས་པ་སྐྱེས། ཨ་ནི་ག་ལེ་ག་ལེ་གོམས་ཡོང་དུས་ཙང་ནས་སྐྱེས་པ་དེ་གོང་ནས་གོང་དུ་སྤེལ། འདི་བྱེད་ཡག་དེ་ཆོས་བྱེད་པ་ཡིན་པ་རེད། རེད་བ། སོ་སོ་ཁྱིམ་ཚང་ནང་ལ་བསྡད་ཀྱི་བསྡད་ཀྱི་ལ་ཆོས་ཀྱི་བསམ་བློ་གཏོང་ཡག་སྡིག་པ་ཉུང་ཙམ་བྱས་དགེ་བ་མང་ཙམ་སྒྲུབ། སོ་སོ་མིའི་ཁྱིམ་ནས་ཁྱིམ་པ་རབ་ཏུ་བྱུང་བ་ཞིག་ན་དེ་བས་ཀྱང་ནས་རབ་ཏུ་བྱུང་བའི་མིང་རྒྱག་པོ་ནང་བཞིན་བྱས་བྱས་ག་ཚོད་ཐུབ་ཐུབ་ཀྱི་ཆོས་ཕྱོགས་ཐོག་ལ་བསམ་བློ་གནང་། ཚེ་འདི་གི་གཉེན་ཉེ་དུ་བསྐྱང་ཡག་གི་མཚོན་པའི་བྱ་ ཅིག་ད་ཡང་སོ་སོ་ཅིག་མིང་བཟོ་ཡག་བཟོ་རོགས་དངུལ་བཟོ་ཡག་བཟོ་རོགས་ཅིག་དེ་ཚོའི་གྲས་དེ་ཨ་ནི་ད་མི་ཐབས་མེད་པ་ཡིན་ན་ནི་ད་ཐབས་ཤེས་ཡོད་མ་རེད་མ་གཏོགས་གཞན་ག་ཚོད་ཐུབ་ཐུབ་ཀྱི་སོ་སོ་ཆོག་ཤེས་བསྟེན་ནས་འགྲོ་བསྡད་ཡག་དེ་འདྲ་ཡིན་པ་རེད།